ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཕྱི་ཟླ་3པའི་ཚེས་12ཉིན་བརྙན་ཐུང་ནང་ལ་ཏན་ཏན་ག་ཟེར་ཏེ། ད་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་ཏེ། ཨི་སི་རལ་ཨ་ནི་ཁོང་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ཁའོ་ད་ཅིག་སྐར་མ་སྐར་མ་ལ་ཁའོ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་ཨ་ནི་འགྱུར་བ་གལ་ཆེ་བོ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁའོ་ད་ཅིག་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་མགོ་ནས་དེ་བརྙན་ཐུང་ཅིག་ག་ཟེར་ནས། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་ཏེ་ད་དེ་ད་ལས་ད་ལྟ་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ཨ་ནི་དཀའ་ངལ་ཤུགས་ཆེ་ཤོས་འཕྲད་ས་ཡང་མེད་ན་གྱོང་གུན་ཤུགས་ཆེ་ཤོས་ཅིག་ག་བ་རེད་འདུག་ལབ་ན། ད་དེ་ད་ལྟ་ག་ཟེར་ཏེ་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་སྣུམ་གྱི་ཁྲོམ་ར་སོགས་ལ་ནི་དཀའ་ངལ་ཞེ་པོ་ཅིག་གང་ལྟར་ཅིག་འཕྲད་ཀྱི་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ག་ཟེར་ཏེ་རྒྱལ་སྤྱི་དེར་ད་ཅིག་སྣུམ་གྱི་ཁྲོམ་ར་ལ་གང་ལྟར་དཀའ་ངལ་འཕྲད་ད་ལྟ་དེ་ད་ལྟ་ད་ལས་ད་ལྟ་དམག་འཁྲུག་ནང་ལ་ཨ་ནི་ཨི་རན་གྱི་ནས་ད་ཅིག་དམག་ཆས་ཡིན་ན་རེད་ཁ་ད་ཅིག་ལག་ཆ་རུ་བེད་སྤྱོད་བྱས་བྱས་ཨ་ནི་ཨ་རི་དང་ཨི་ཟི་རལ་ཕར་གང་ལྟར་ཁ་གཏད་ཅིག་གང་ལྟར་ཅིག་བཅག་བསྡད་འདུག་བ། ད་དེ་ཡང་དཔེར་ན་ད་ལས་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ད་དང་པོ་དེ་ལ་ད་ཨི་རན་ངོས་ནས་ཨ་ནི་ཨི་རན་ཁོ་རང་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་སྣུམ་དབོར་ས་གི་ལམ་པ་ཡིན་ན་མེད་ན་སི་ཊྲེཊ་ཧོར་མུ་ཛི་བཀག་ཡས་དང་བཀག་ཡས་ཙམ་མ་ཡིན་པ་གང་ལྟར་ཕིའི་ནང་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་སྤྲད་བསྡད་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་བརྒྱུད་ནས་གང་ལྟར་སྣུམ་དབོར་མཁན་དེར་ད་ཅིག་གྲུ་གཟིངས་མང་པོ་ཞེ་པོ་ཅིག་ལ་གང་ལྟར་ཨི་རན་གྱིས་གཏོར་སྐྱོན་ཞེ་པོ་ཞིག་གང་ལྟར་ཅིག་བཏང་གི་འདུག་ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཅིག་སྣུམ་སྟེར་མཁན་ཡིན་ནའང་རེད་ཡམ་ཁ་ལོ་ད་ཅིག་སྣུམ་འཚོང་མཁན་དེ་ད་ཅིག་དེ་ད་རྒྱལ་ཁབ་ཡིན་ན་མེད་ན་ད་ང་ཚོ་ད་ཨ་རབ་རྒྱལ་ཁབ་སོགས་ལ་ད་ད་ལི་ད་དམག་འཁྲུག་ཤོར་ནས་བཟུང་བྱས་ད་དེ་རིང་བར་དུ་གང་ལྟར་གཏོར་སྐྱོན་ཞེ་པོ་ཞིག་བཏང་གི་འདུག་ཨ་ནི་ཁོ་ཚོ་གཏོར་སྐྱོན་བཏང་ས་ད་བས་དེ་ད་ཅིག་ཁ་ལོ་ད་ཅིག་ད་ག་ཟེར་མ་ཡིན་པ་བས་དེ་སྣུམ་དབོར་ས་གི་གྲུ་ཁ་གལ་ཆེ་བོ། ཨ་ནི་དེ་གི་མཉམ་དུ་ད་ག་ཟེར་དེ་སྣུམ་ཉར་ས་གི་མཛོད་ཁང་ཨ་ནི་དེ་ཙམ་མ་ཡིན་པ་ད་སྣུམ་སྟེར་ས་གི་ཁ་ལོ་ད་ས་ཆ་ཚོ་གང་ལྟར་གཏོར་སྐྱོན་ཞེ་པོ་ཞིག་གང་ལྟར་ཅིག་བཏང་གི་འདུག་དེ་འདྲའི་གང་ལྟར་གནས་སྟངས་ལ་གཞིགས་བྱས་ད་ད་ལས་གང་ལྟར་དམག་འཁྲུག་ནང་ལ་དཀའ་ངལ་ཤུགས་ཆེ་ཤོས་ཡང་མེད་ན་ཨ་རི་དང་ཨི་ཟི་རལ་ལ་ཨ་ནི་དམིགས་སུ་བཀར་གྱི་གང་ལྟར་ཨ་རི་ལ་གང་ལྟར་བས་ད་ཅིག་གང་ལྟར་ལྕགས་སྲིན་ཤོས་ཅིག་གང་ལྟར་དེའི་གང་ལྟར་དཀའ་ངལ་དེ་བཟོས་སོང་། ད་དེ་བཟོས་པ་ནང་ད་དེ་གང་ལྟར་དཀའ་ངལ་དེ་མེད་པ་བཟོ་ཆེད་དུ་ཨ་ནི་ཨ་རི་ཡིན་ན་རེད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ད་ཅིག་ཐབས་ཤེས་འདྲ་མི་འདྲ་མང་པོ་ཞེ་པོ་ཞིག་གང་ལྟར་བཏང་གི་འདུག་བ། ད་དེ་ཡང་དང་པོ་དེ་ལ་ཨ་རི་ཁོ་རང་གིས་ད་ཅིག་གང་ལྟར་ཉར་བཞག་རྒྱུ་གི་ད་སྣུམ་ཅིག་མ་ཕྱི་ལོགས་ལ་དེ་ཡང་ད་དེ་ད་ཨ་རི་ཙམ་མ་ཡིན་པ་རྒྱལ་སྤྱིའི་ཚོགས་པའང་དེ་འདྲའི་གང་སྣུམ་ཅིག་བསྟན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཨི་རན་གྱི་ཚོང་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་ལབ་མཁན་དེ་ཨ་རི་གིས་ད་ཅིག་བཙན་བཟུང་བྱས་སྐད་ཆ་བཤད་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་ལས་གལ་ཆེ་ཅིག་ད་ལྟ་ཨི་རན་དེར་ད་ཅིག་སྣུམ་གྱི་འབྱུང་ཁུངས་ཡིན་ན་མེད་ན་ཡང་མིན་ན་ད་ཨི་རན་གྱི་སྣུམ་བཏོན་ས་ཡིན་ན་མེད་ན་ད་ལྟ་གླིང་ཕྲན་ཞིག་འདུག་ད་ཁ་ག་རེ་གླིང་ཕྲན་འདུག་ད་དེ་གི་གླིང་ཕྲན་དེ་ཨ་རི་གིས་ཟ་ཡས་སྐད་ཆ་ཅིག་བཤད་བསྡད་འདུག་བ། འོ་དེ་འདྲ་སོང་ཙང་དེ་ཟ་ཡས་སྐད་ཆ་དེ་དེ་རིང་གང་ལྟར་བས་ད་ཅིག་གླེང་སློང་ཅིག་སླེབས་སྐབས་སུ་ཨ་ནི་དེ་ད་ལྟ་གང་ལྟར་ད་ཅིག་འཆར་གཞི་སོགས་ལ་ད་དེ་རིང་ད་ལྟ་ཚེས་12ཉིན་སོགས་ལ་ཨ་ནི་ཨི་རན་དེར་གྲོས་ཚོགས་ཚོགས་གཙོ་ངོས་ནས་བས་དེ་ཉེན་བརྡ་ཞེ་པོ་ཞིག་བཏང་འདུག་བས་དེ་ཉེན་བརྡ་ཞེ་དྲག་ཚོགས་ཞེ་པོ་འདུག་ད་དེ་ཁ་ཏ་སོ་ད་གལ་སྲིད་ཨ་རིའི་ངོས་ནས་ཨ་ནི་དེ་གི་གླིང་ཕྲན་དེ་ཟ་ག་ཡོང་ག་ཤར་ན་དེའི་སྐབས་སུ་ད་ཨི་རན་ངོས་ནས་བཟོད་སྒོམ་ཚང་མ་གང་ལྟར་བས་དེ་ད་ཅིག་མེད་པའི་ཐོག་ནས་ཨ་ནི་ད་གང་ལྟར་ཕར་རྒོལ་བྱེད་ཡིན་ལབ་རེད། ད་སྤྱིར་བཏང་ཁོའི་ལབ་སྟངས་ག་རེ་ཟེར་ད་ད་ལྟ་བར་དུ་གང་ལྟར་ད་གང་ལྟར་དམག་འཁྲུག་ནང་ལ་ཨ་ནི་ཨི་རན་ངོས་ནས་ཨི་ཟི་རལ་དང་ཨ་རི་ལ་ཕར་ཁས་ལེན་ཅིག་སློག་གི་ཡོད་འདི་གང་ལྟར་ད་ཅིག་ཚད་ཅིག་ཡོད་པའི་ཐོག་ནས་བཟོད་སྒོམ་ཅིག་ཡོད་པའི་ཐོག་ནས་གང་ལྟར་དེ་ཁས་ལེན་སློག་གི་ཡོད། ད་ཡིན་ན་གང་ལྟར་བས་དེ་ད་དེ་གི་གླིང་ཕྲན་ཟ་ཡིན་ན་རེད་གང་ལྟར་ད་ཨི་རན་དེ་རིང་ས་ཆ་གལ་ཆེ་ཟ་ཡོང་སྐབས་སུ་ཨ་ནི་བས་ཁོང་ཚོ་གི་ད་ཅིག་གང་ལྟར་ཚད་གཞི་རྐང་ཅིག་མེད་པའི་ཐོག་ནས་བས་དེ་ཞེ་པོ་ཞིག་གཏོར་སྐྱོན་བཏང་བས་ཡང་མ་ཞེ་པོ་ཞིག་བས་དེ་བཤད་མི་དེ་འདྲའི་ཉེན་བརྡ་བཏང་གི་འདུག་བ། ད་ད་རྡོག་རྡོག་བཤད་ན་གལ་སྲིད་དེ་འདྲ་ཟ་ག་ཡོད་ན་ནི་བས་དེ་པར་ཤན་གལཕ་ལབ་མཁན་གང་ལྟར་མཚོ་དེ་བས་དེ་ཨ་རིའི་དམག་མི་གི་ཁྲག་གིས་ད་དེ་གང་ལྟར་ཆུ་རྒྱུག་གི་རེད། ད་གང་ལྟར་བས་ཚང་མ་བས་ཏག་ཏག་བཟོས་ན་འདི་ཙམ་མ་ཡིན་པ་དེ་འདྲའི་གང་ལྟར་དམག་མི་མང་པོ་ཤི་ཡས་ཀྱི་ད་འགན་དང་བས་དེ་སྲིད་འཛིན་ཊམ་ཁོ་རང་མི་སྒེར་གཅིག་འཁུར་དགོས་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་བས་དེ་མཚམས་བཞག་གི་ཡོད། དེ་འདྲའི་གང་ལྟར་བས་ཉེན་བརྡ་ཞེ་པོ་ཞིག་གང་ལྟར་ཅིག་བཏང་གི་འདུག་བ། ཨ་ནི་དེ་བས་དེ་ཉེན་བརྡ་ད་ལྟ་གང་ལྟར་དེ་འདྲའི་ས་ཆ་ཟ་ཡོང་སྐབས་སུ་བས་དེ་ད་གདམ་ག་གཉིས་མ་གཏོགས་ཡོད་མ་རེད། གདམ་ག་གཅིག་དེ་ཌེཌ་ཨིན་ཇི་ག་ཚོད་ཌེཌ་ལབ་ད་ཤི་ཡས་རེད། གདམ་ག་གཅིག་དེ་ཧོམ་ལེན་ཧོམ་ས་ཆ་རེད། ད་དོག་ཆ་ན་ཡང་མིན་ན་སོ་སོ་ད་ཁ་ལོ་ཟ་ཅིག་རྒྱལ་ཁབ་སྲུང་སྐྱོབ་ཆེད་དུ་གང་ལྟར་ག་རེ་བྱེད་འོ་ཡང་མིན་ན་ཤི་ཡས་རེད། འོ་དེ་འདྲའི་གང་ལྟར་བས་ཁོ་གི་ཉེན་བརྡ་དེ་འདྲ་ཅིག་བཏང་གི་འདུག་འོ་ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་ད་གང་ལྟར་ཁ་སང་གང་ལྟར་མདང་དགོང་དང་འགོ་བཙུགས་བྱས་ད་སྲིད་འཛིན་ཊམ་ངོས་ནས་སི་ཊྲེཊ་ཧོར་མུ་ཛི་ཟ་ཡས་ཡིན་ན་རེད། ཡང་མིན་ན་དེ་གི་གླིང་ཕྲན་ཟ་ཡས་ཚོ་དེ་གང་ལྟར་བས་ཅིག་སྐད་ཆ་བཤད་ད་ག་སྐད་ཆ་མ་ཡིན་པ་དེ་ངའི་གནས་ཚུལ་གང་ལྟར་ཅིག་ཕ་གི་ནང་ཅིག་སླེབས་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་ཡང་གང་ལྟར་ཅིག་བྱས་ཅིག་གང་ལྟར་སྡིགས་ར་དང་ཉེན་བརྡ་ཞེ་པོ་ཅིག་གང་ལྟར་ཅིག་བཏང་གི་རེད། ད་ཅིག་བཏང་དགོས་སྡིགས་ར་དང་ཉེན་བརྡ་བཏང་ནས་དེ་འདྲ་ཅིག་བྱེད་ཐུབ་ཀྱི་ཡིན་ན་མེད་ན་གང་ལྟར་ད་ཅིག་ཨ་རི་ཅིག་མ་ཟ་ཡས་དེ་ཡང་གང་ལྟར་ཨ་རི་ལ་ཅིག་ལག་པ་ཞིག་མ་བརྐྱང་ཆེད་དུ་དེ་བྱེད་ཀྱི་ཡོད་དེ་ད་གསལ་པོ་གསལ་རྐྱང་རེད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ གལ་སྲིད་སྲིད་འཛིན་ཁྲོམ་གྱི་ངོས་ནས་ད་འདི་གི་གླིང་ཕྲན་ཚོ་ཅིག་ཟ་ཁ་སོགས་ཅིག་བཏང་ན་དེ་གང་ལྟར་ཡང་འདི་གང་ལྟར་ཛ་དྲག་པོ་ཆགས་ཡ་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་ཁོས་ཟ་ཁ་བཏང་གི་མི་དེ་གི་ད་དུང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་ཡིན་པ་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ད་ལེ་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་གང་ལྟར་སྲིད་འཛིན་ཁྲོམ་གྱིས་བསམ་པ་ནང་ལྟར་ཡི་གང་ལྟར་ཁ་ཕྱོགས་ཅིག་ལ་ད་ཅིག་ཏག་ཏག་འགྲོ་གི་མི་འདུག་བ། གང་ལྟར་ད་མགྱོགས་པོ་ཞེ་པོ་ཅིག་མཇུག་སྒྲིལ་ཡིན་ན་རེད། ཡང་མིན་ན་མགྱོགས་པོ་ཞེ་པོ་ཅིག་རྒྱལ་ཁ་ཐོབ་པ་ཡང་མིན་ན་མགྱོགས་པོ་ཞེ་པོ་ཅིག་ཐོག་ནས་ད་དེ་ཁ་ལོ་ད་ཅིག་སྟབས་བདེ་བོ་ཞེ་པོ་ཅིག་ཐོག་ནས་མཇུག་དེ་གས་དེ་ཐུག་གི་མི་འདུག་འོ་དེ་རེད་ན་ད་ལ་ཞིག་བྱས་ད་ད་ལྟའི་ཆར་སྲིད་འཛིན་ཁྲོམ་གྱི་སྐད་ཆ་བཤད་སྟངས་དང་སྲིད་འཛིན་ཁྲོམ་གྱི་རྣམ་འགྱུར་དེ་དང་མང་པོ་ལ་ལྟ་ཡི་སྐབས་སུ་ད་དེ་ཕྱི་ཤོག་རྒྱག་ཡ་དང་དེ་གང་ལྟར་ཅིག་གང་ལྟར་དཀའ་ངལ་དེ་གྲོས་བསྡུར་ལམ་ནས་སེལ་དེ་འདྲ་གི་རྣམ་པ་རུ་བསྟན་གྱི་འདུག་བ། ད་ཡིན་ན་དེ་འདྲ་རྣམ་པ་བསྟན་གྱི་དེ་ཡང་རྣམ་པ་བསྟན་སོང་ལ། དེ་རིང་དུ་ཨི་རན་གྱི་ལན་སོགས་ཁ་ཆོས་སུ་ད་དེ་གང་ལྟར་ད་ད་ལྟ་གི་དེ་རེད་ད་གནས་སྟངས་ཡིན་ནའི་ད་ལྟ་དེ་རེད་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་རྒྱུ་འབྲས་དེ་འདྲ་ལ་གཞིགས་བྱས་གང་ལྟར་དཀའ་ངལ་སེལ་དེ་ཡོང་གི་མ་ལ་གང་ལྟར་དམག་མཚམས་དེ་རྩ་བ་ཉིད་ནས་བཞག་ཐུབ་ཀྱི་མ་ལ། ད་དུང་བཤད་ན་ད་ད་ལྟ་སི་ལ་གང་ལྟར་དམག་མཚམས་བཞག་ལས་ཤུལ་ལ་ད་དུང་གང་ལྟར་ད་ཨ་རི་ག་ཚོད་གཏོར་རེད་ཨི་ཟི་རལ་ག་ཚོད་གཏོར་དེ་ཚོ་ཚང་མ་གང་ལྟར་ད་ཅིག་མི་བ་འགྲོ་བཟོས་སོང་། ད་གང་ལྟར་དེ་ཚོ་ཚང་མ་གང་ལྟར་ཅིག་རྩིས་མེད་ཀྱི་ཐོག་ནས་དམག་མཚམས་བཞག་ཐུབ་ལ་འོ་དེ་སོང་དེ་རྩ་བ་ནས་ཡོང་གི་མ་རེད་ས། གལ་སྲིད་དམག་མཚམས་བཞག་དགོས་ན་ད་དེ་ད་ལྟ་ཨི་རན་སྲིད་འཛིན་ངོས་ནས་ཆ་རྐྱེན་གལ་ཆེ་གསུམ་ཟེར་དེ་ད་ལྟ་གི་བརྙན་ཐུང་སྔོན་མ་དེ་ལ་ཡིན་པ་ད་དེ་ད་དེ་ད་བརྙན་ཐུང་སྔོན་མ་ལ་ལྟ་ན་ཧ་གོ་རེད། ད་གང་ལྟར་དེའི་ཆ་རྐྱེན་གལ་ཆེ་གསུམ་དེ་མ་འགྲོ་ཡ་ན་ནི་དམག་མཚམས་བཞག་ཐུབ་ཀྱི་མ་རེད་ལ། དེ་འདྲའི་གང་ལྟར་ཁོང་ཚོ་བས་སྐད་ཆ་བཤད་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ད་ལྟ་ཟེར་ལ་ཨི་རན་གྱི་ནས་གང་ལྟར་ཨ་རི་ལ་ཕར་ད་ཅིག་ན་ཚ་ཅིག་བཟོ་ཐུབ་ཀྱི་ཡོད་བ། ཡང་མིན་ན་གང་ལྟར་ཨི་རན་ཁ་ལ་ད་ཅིག་ད་ལྟ་ཨི་རན་ནང་ལ་ཡོད་རྒྱུ་གི་ད་ཅིག་གཞུང་འདི་རེད་གང་ལྟར་ཆོས་ལུགས་དབང་ཆ་ཟིན་མཁན་དེ་ད་ལྟ་ཟེར་ལ་གང་ལྟར་ཁོང་ཚོ་གི་དབང་ཆ་ཤོར་བའི་གི་ཉེན་ཁ་ཞེ་པོ་མེད་བ། ཡང་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཁོང་ཚོ་ཏིས་གང་ལྟར་ཁོ་རང་ཚོ་རྐང་པ་གང་ལངས་ཐུབ་ཀྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལི་དང་ད་ཨ་རི་དང་ཨི་ཟི་རལ་ཁོང་ཚོ་དམག་དེ་དང་པོ་རྒྱག་སྐབས་སུ་ད་མགྱོགས་པོ་ཞེ་པོ་ཅིག་སྦོ་ལུག་པའི་བསམ་བློ་བཏང་རེད་བ། བེད་ཁ་ཤས་ལ་བཤད་ན་ཨི་རན་ཆེ་དཔོན་ཨ་ཡ་ཏོ་ལ་ཁོ་མི་ནི་བསད་ཚར་རྗེས་ལ་ད་ཕལ་ཆེར་ལམ་སང་སྦོ་ལུག་གི་ལ་རོ། ཡིན་ན་ཡང་དེ་འདྲ་རེད་མི་འདུག་བ། དཔེར་ན་དེ་འདྲ་མ་ཡིན་པ་ལ་བརྟེན་བྱས་ད་ལི་དང་ཨི་ཟི་རལ་དང་ཨ་རི་ངོས་ནས་ད་དམིགས་སུ་བཀར་བྱས་ཨ་རི་ངོས་ནས་ཨི་རན་དམག་རྒྱག་ཡག་བཟོ་བས་དེ་ངས་གནས་ཚུལ་ཨི་རན་ལ་ནི་ག་འདྲ་ཟེར་ཡོད་མེད་མགོ་མ་ཚོས་ཐོག་ནས་བྱས་པ་ལ་ནི་དེ་འདྲ་ཡང་བསམ་ཚུལ་ཞིག་ནི་དེ་འདྲ་ཡོང་གི་འདུག་བ། ད་དེ་ཡང་དཔེར་ན་ད་ལྟ་ཟེར་ལ་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་ད་ཁ་སང་སྔོན་མ་ཐོག་མའི་གི་དམིགས་ཡུལ་དེ་ན་ཨི་རན་གྱི་གཞུང་བརྗེ་པོ་རྒྱག་ཡ་ཡང་མིན་ན་ཨིན་ཇི་ག་ནས་ཤོད་ན་regime change ལ་ནི་དེ་འདྲ་གི་གང་ལྟར་དམིགས་ཡུལ་ཅིག་ལ་བརྟེན་བྱས། ད་དེ་ག་རེ་ཟ། བཙན་འཛུལ་དུ་བྱས་རོ། དེ་ནས་ད་ལྟ་ཚེ་ལ་གང་ལྟར་དེ་རྦད་དེ་གཞུང་བརྗེ་པོ་རྒྱག་མ་ཐུབ་ངེས་ལ་ཡང་ཕྱིར་ཤོག་རྒྱག་ཡ་ད་གང་ལྟར་ད་ཅིག་དམག་མཚམས་བཞག་དེ་རིགས་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ཙང་ད་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཁ་ལ་སོ་ད་དེ་ཡང་ནོར་ལ་རེད་དེ། ད་གང་ལྟར་ད་ཅིག་བྱས་ནས་བྱས་ཚར་རེད། ད་རྦད་དེ་གང་ལྟར་ཅིག་བྱས་བྱས་གང་ལྟར་ད་ལྟ་གི་གཞུང་དེ་རྩ་མེད་བཟོ་ལ་རེད། ཡ་དེ་ད་ལྟ་གཞུང་དེ་རྩ་མེད་བཟོ་གི་བཟོ་ཐུབ་ཀྱི་མེད་ན་ཡང་མེད་ན་དང་པོ་རང་ནི་དེ་དྲག་པོའི་ལས་འགུལ་དེ་འགོ་བཙུགས་ཡ་ཡང་མ་ལ་རེད། ད་འགོ་བཙུགས་ཚར་སོང་ཙང་ད་གང་ལྟར་ཅིག་བྱེད་དགོས་ལ་རེད། ད་ད་ལྟ་འདྲ་བོ་ཅིག་ཕྱིར་འཐེན་བྱས་ན་ནི་ད་གང་ལྟར་ཨི་རན་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་འགོ་ཁྲིད་དང་ཕ་གི་ནང་ལ་ཡོད་རྒྱུ་གང་ལྟར་ད་མི་དེ་ཚོ་ད་ག་རང་མི་ད་ག་གཅིག་པ་གཅིག་རྐྱང་འགྲོ་ག་ཁོ་འགྱུར་བ་འགྲོ་ཡ་མ་རེད། གང་ལྟར་ཁོ་ཚོ་ད་སྤྱིར་བཏང་མཐོ་རིམ་འགོ་ཁྲིད་གལ་ཆེ་ཁ་ཤས་བསད་རེད་དེ་ཡིན་ན་ཡང་ལྟ་བ་ལངས་ཕྱོགས་ག་ནི་ད་རུང་མི་ད་ག་རང་བསྡད་རེད་བ། དཔེར་ན་ཆ་བཞག་ན་ད་ཨི་རན་གྱི་ཆེད་དཔོན་དེ་ཡང་ད་ཁོ་མི་གཉིས་འགྱུར་བ་བཏང་ཙམ་མ་གཏོགས་ཞྭ་མ་ད་ག་རང་རེད་འདུག་བ། གང་ལྟར་པཱ་ལགས་བསད་རེད། པཱ་ལགས་བསད་ལ་བུ་སླེབས་རེད་བ། ཨ་ནི་པཱ་ལགས་དང་བུ་གཉིས་བར་ལ་འབྲེལ་བ་ག་རེ་ཡོད། ཨ་ནི་པཱ་ལགས་ཀྱི་ལྟ་བ་ལངས་ཕྱོགས་དེ་བུ་ལ་ག་ཚོད་ཅིག་ཤུགས་རྐྱེན་སྤྲོད་ང་ཚོ་མགོ་ཚོས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་པཱ་ལགས་ཀྱི་ལྟ་བ་ལངས་ཕྱོགས་བུ་ལ་ཤུགས་རྐྱེན་སྤྲད་ཙམ་མ་ཡིན་པ་བུ་དེ་པཱ་ལགས་བ་ལས་རྦད་དེ་ལྟ་བ་མཁྲེགས་དང་ཞེད་སྣང་ཚ་ཡོད་དེ་འདྲ་གི་བསམ་ཚུལ་བཤད་ཀྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་ལྟར་བུ་དེ་འདྲ་ཆ་བཞག་པ་ན་ཁོ་རང་གི་མིག་མདུན་ད་ག་རང་ལ་ཁོ་རང་གི་པཱ་ལགས་ཁོ་རང་གི་ཨ་མ་ཁོ་རང་གི་སྐྱེ་དམན་ཚང་མ་ཨི་ཟི་རལ་དང་ཨ་རི་གི་དྲག་པོའི་འོག་ལ་བསད་རེད་བ། ད་དེ་འདྲའི་ཁོ་ལ་ཁེངས་སེམས་ཅིག་སེམས་ནང་ལ་ཡར་རོ། དེ་འདྲའི་གི་མི་ཞིག་ཨི་རན་འགོ་ཁྲིད་པ་ན་མ་འོངས་པ་ད་ཅིག་ཨ་རི་མཉམ་དུ་འབྲེལ་བ་ཡག་འགྲོ་ཡ་དང་ཅིག་ཨ་རི་མཉམ་དུ་འབྲེལ་བ་ཡག་པོ་ཤག་ཤོག་གང་ལྟར་ཕ་གི་ནང་ལ་ད་ཅིག་འགྱུར་བ་ཡག་པོ་ཞིག་སླེབས་ཏེ་ཁག་པོ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་བྱས་ནི་བྱས་ཚར། ད་རྦད་དེ་འགོ་བཙུགས་དགོས་ལ་ནི་དེ་ག་ད་ཁོ་ག་དེ་བ་ད་མཇུག་དེ་ཡག་པོ་འདི་དགོས་ལ་ནི་དེ་འདྲ་ཡང་ཕེ་བསམ་ཚུལ་ཤེས་ཉེ་དེ་ར་ཡོང་གི། ད་ཡིན་ན་གང་དེ་འདྲ་བཤད་པ་ནང་ད་གི་ཡང་དེ་འདྲ་ལས་ལོ་ཡ་མ་ར་མཇུག་ཡག་པོ་འདི་ལ་ཡིན་གོ་སུ། མཇུག་དེ་འདི་ཆ་སོ་སོ་ལ་གལ་མི་འདུག་བ། ད་དུས་ཆ་སྲིད་འཛིན་ཀྲོམ་ངོས་ནས་ཡང་ཕྱིར་ཤོག་རྒྱག་ཡ་དེ་རྦད་དེ་ཨ་རི་སྐྱོ་དྲགས་པ་དང་ཨ་རི་རྦད་དེ་ཅིག་མ་བྱན་པ་དེར་མ་རོ་ཡང་དེ་གང་ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་ཅིག་གང་ལྟར་ཕེ་ཅིག་ནོར་འཁྲུལ་ཤོར་ན་ཁོ་དེ་གང་ལྟར་ད་སོ་སོ་གི་ང་ཚོ་ཨིན་ཇི་སྐད་ནང་ཨི་གོ་ལབ་རོ་བ། སོ་སོ་གི་ད་རྦད་དེ་ང་རྒྱལ་དེ་མ་མེད་པ་སོ་སོ་ནི་མ་བབས་ཐུབ་ན་དེ་ཁེ་བཟང་ཞེ་པོ་རོ། ད་དེ་ང་ཚོ་ཇི་ལྟར་དམག་སྤྱི་ནང་ལ་ཡིན་ན་མིན་ན་དེ་རེད་དོ། གང་ལྟར་ད་ང་ཚོ་ག་བ་བཏང་ན་ག་ཚོད་ཀྱི་མི་ང་རྒྱལ་ཚད་དེ་ཐ་མ་དེ་ཤོར་འགྲོ་ད་ཕམ་གི་དོ། ག་ཚོད་ཀྱི་མི་ལྷིང་འཇགས་ག་ཚོད་ཀྱི་ཁོ་ད་མ་ཨིན་ཇི་སྐད་ནང་cool down ལབ་ར། སོ་སོ་སོ་མ་ཅིག་གནས་ཐུབ་ཀྱི་ཡིན་ན་ད་ག་རང་ཡིན་ཁོ་མི་དེ་གང་ལྟར་དམག་སྤྱི་དང་དེ་ཡག་ཆགས་དེ་འདྲ་སོང་ཙང་ཡང་ཧེ་སྲིད་འཛིན་ཁྲོམ་གི་དེ་ལྟར་ཅིག་ཕྱིར་ཤོག་རྒྱག་དེ་ཡང་རྒྱུ་མཚན་མེད་རྒྱུ་མ་རེད་བ། ཡིན་ན་གང་ལྟར་ད་ལྟའི་ཆ་ལ་ཡང་ཁ་ཤས་དེ་འདྲའི་བསམ་ཚུལ་བྱེད་མཁན་དེ་འདྲ་ཡོང་གི་འདུག་ད་ནས་ངའི་གནས་ཚུལ་ག་རེ་རོ་ཕྱིན་དེ་ང་ཚོ་སྲིད་འཛིན་ཁྲོམ་ཁོ་རང་ལྟ་ཡ་རེད། ད་དེ་ཅིག་ད་སྲིད་འཛིན་ཁྲོམ་ཁོ་རང་ལ་ཡ་ལ་ཡི་འདུག་བ། ཐ་མ་དེ་དམག་དེ་ག་དུས་མཇུག་རེད་རེད་གང་ལྟར་ཐག་གཅོད་བྱས་མི་དེ་ང་གི་ག་རེ་བྱས་མི་དེ་རེད་ལ་ཡི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ག་འདྲ་ཐག་གཅོད་དེ་འདྲ་དང་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་ཉི་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ཕལ་ཆེར་དེ་རིང་རང་ཡིན། ད་དེང་ད་ཚེས་12ཉིན་སོགས་ལ་ནི་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ངོས་ནས་ལེ་པེ་ནན་གྱི་གཞུང་ལ་ཕར་བས་དེ་ཉེན་བརྡ་ཞེ་པོ་ཞིག་ཉེན་བརྡ་ག་རེ་ད་དེ་གང་ལྟར་དེ་འདྲ་ཟེར་ལ། ད་ལེ་པེ་ནན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཧེ་སི་བྷོ་ལ་གི་ནས་ཨི་ཟི་རལ་ལ་ཚུར་བས་དེ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་། ད་འདི་གི་གཏོར་སྐྱོན་ད་ཁ་སང་ན་ནིང་གཏོར་སྐྱོན་དང་མ་འདྲ་བ་འདི་གང་ལྟར་གཏོར་སྐྱོན་ཚོ་ཤུགས་ཆེ་རུ་གང་ལྟར་ཅིག་འགྲོ་གི་འདུག་ཨ་ནི་དམིགས་བསལ་དཔེར་ན་དེ་རིང་ཐོག་ལ་བས་དེ་ལེ་པེ་ནན་ནང་ཡོད་རྒྱུ་གི་ཧེ་སི་བྷོ་ལ་དང་ཨ་ནི་ཨི་རན་ས་ཆ་མང་པོ་གཉིས་མཉམ་རུབ་ཀྱི་ཐོག་ནས་ཨི་ཇི་ཀ་ཀོ་ཨོ་ཌི་ནེཊ་ལབ་རུ་ཕར་ཚུར་བས་དེ་འབྲེལ་བ་བྱས་པའི་ཐོག་ནས་ཨ་ནི་ཨི་ཟི་རལ་ལ་གང་ལྟར་གཏོར་སྐྱོན་དེ་འདྲ་བཏང་གི་འདུག་དེ་འདྲ་སོང་ད་དེ་གང་ལྟར་གཏོར་སྐྱོན་ཚོ་གང་ལྟར་ད་དཀའ་ངལ་འཕྲད་དང་ད་བས་ད་ཅིག་གང་ལྟར་ཁོ་ཅིག་ཏག་ཏག་སུ་དེ་ཡིན་མ་སོང་ཙང་ཨ་ནི་ཁ་ཚ་དེ་བདེ་སྲུང་བཀའ་བློན་ངོས་ནས་ཧེ་སི་བྷོ་ལ་གཞུང་ཁ་ཚ་དེ་ལེ་པེ་ནན་གཞུང་ལ་ཉེན་བརྡ་བྱས་ནས་ཉེན་བརྡ་ག་རེ་བཏང་སོང་ད་ཡག་ཤོས་བྱུང་ན་ད་ལྟ་ཟེར་ལ་ཁྱེད་ཚོ་གཞུང་ངོས་ནས་ཧེ་སི་བྷོ་ལ་དེ་སྟངས་འཛིན་བྱེད། ཁྱེད་ཚོ་ངོས་ནས་ཁོ་ཚོ་གང་ལྟར་ད་ཅིག་གང་ལྟར་ཏག་ཏག་བཞག་གལ་སྲིད་ཁྱེད་ཚོ་བྱེད་ཐུབ་མེད་ན་ནི་ང་ཚོ་ཨི་ཟི་རལ་ངོས་ནས་ཁྱེད་ཚོ་ལེ་པེ་ནན་གྱི་ས་ཆ་ཟ་ནས་ནི་ང་ཚོ་གི་སྟངས་འཛིན་བྱེད་འོ་ལ་ནི་དེ་འདྲའི་ཉེན་བརྡ་དེ་འདྲ་ཅིག་གང་ལྟར་དེ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་བཏང་འདུག་ད་དེ་ཡང་སྤྱིར་བཏང་ད་ལེ་པེ་ནན་ལ་ཡོད་རྒྱུ་ཧེ་སི་བྷོ་ལ་དང་ད་ཧེ་སི་བྷོ་ལ་ལེ་པེ་ནན་གཞུང་གཉིས་ད་ཞེ་དྲག་འཆམ་པོ་ཟེར་ན་ཁོ་གཉིས་ཁས་ཅིག་ཁས་ཡག་པོ་དེར་ཁས་མེད་བ། འདི་ཁ་སང་དུ་བ་ཧེ་སི་བྷོ་ལ་སྐྱོན་བརྗོད་ཞེ་པོ་བྱས་སོང་བ་བས་དེ། ཧེ་སི་བྷོ་ལ་གིས་ཨི་ཟི་རལ་ལ་གཏོར་སྐྱོན་བཏང་ཚུལ་ང་ཚོ་ལེ་པེ་ནན་དང་ཁས་འབྲེལ་བ་མེད། ཨ་ནི་དེ་ཙམ་མ་ཡིན་པ་ཧེ་སི་བྷོ་ལ་གིས་ནས་མཚོན་ཆ་བཞག་བྱས་མགོ་བཏགས་ཞུ་གི་སྐད་ཆ་བཤད་འདུག་ཨ་ནི་དེ་ཙམ་མ་ཡིན་པ་ཧེ་སི་བྷོ་ལ་ནང་ཉིན་དེ་དྲག་པོ་ནས་ཞི་བ་ལ་ཕར་བཟོས་སྒང་ལ་ལེ་པེ་ནན་གཞུང་རྒྱབ་སྐྱོར་རེད། འོ་དེ་འདྲ་སོང་ཙང་གང་ལྟར་ཁོ་གཉིས་ཞེ་དྲག་འཆམ་པོ་མེད། ད་ཁོ་གཉིས་གང་ལྟར་འཆམ་པོ་མེད་པ་ཡིན་ན་གང་ལྟར་ཅིག་ལེ་པེ་ནན་གཞུང་དེ་གི་ངོས་ནས་ཡང་ཧེ་སི་བྷོ་ལ་དེ་སྟངས་འཛིན་བྱེད་དུས་ད་ཁག་པོ་འདྲ་བོ་ཅིག་རེད་བསམ་སྟེ་སྟངས་འཛིན་བྱེད་ཐུབ་འདུག་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་ཡིན་པ་ཡང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ང་ཚོ་ག་ཟེར་དེ་ཕལ་ཆེར་ད་དེ་གི་ཉེན་བརྡ་དེ་ད་ཁ་སང་ཐོག་བཏང་ཡ་ཟེར། ཉེན་བརྡ་ག་རེ་བཏང་ཤག་ལབ་ན་ད་དེ་ད་ཨི་རན་གྱི་ངོས་ནས་ཨ་ནི་གང་ལྟར་ད་ཨ་རི་ལ་ཕར་ཁས་ལེན་ཅིག་སློག་ཡ་ཆེད་དུ་ཨ་ནི་ཁ་ཆེ་ས་ཁུལ་སུ་ནང་ལ་ཡོད་རྒྱུ་གི་ཨ་རིའི་དམག་སྒར་དང་དེ་ནས་ཙམ་མ་ཡིན་པ་ཨ་ནི་ཨ་རི་ཁོ་རང་གི་ད་རྒྱལ་ཁབ་ཡ་བ་ཡང་ག་ད་ཨ་རི་གི་ས་ཆ་ནང་ལ་གཏོར་སྐྱོན་བཏང་དེ་འདྲའི་ཐབས་ཤེས་དེར་བྱེད་འདུག་ལ། ཧྲན་དེ་གི་བའི་གཏོར་སྐྱོན་བཏང་ས་ད་བས་དམིགས་སུ་བཀར་རྒྱུ་ད་ཨ་རི་གི་ད་མངའ་སྡེ་ཀེ་ལི་ཧྥོ་ནི་ཡ་བ་ག་ད་ཀེ་ལི་ཧྥོ་ནི་ནང་ལ་ཨ་ནི་ཁོ་ཚོ་གཏོར་སྐྱོན་བཏང་ཐབས་ཤེས་ཨ་ནི་དེ་གི་གཏོར་སྐྱོན་བཏང་སྟངས་ད་བས་དེ་མི་མེད་གནམ་གྲུ་བེད་སྤྱོད་བྱས་བྱས་ཨ་ནི་གཏོར་སྐྱོན་བཏང་ཡང་ཐབས་ཤེས་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞིག་ད་དེ་གི་བས་དེ་མི་མེད་གནམ་གྲུ་བཏང་སྟངས་རྡོག་རྡོག་བྱས་ན་གང་ལྟར་ཨ་རི་གི་དེ་ར་མཚོ་འགྲམ་སུ་ལ་ཨ་ནི་ཨི་རན་དེ་ར་མི་ལ་ཡང་གྲུ་དེ་ར་ཡོང་བྱས་ཨ་ནི་གཏོར་སྐྱོན་བཏང་ཐབས་ཤེས་དེ་མ་གཏོགས་ད་ལྟ་ཨི་རན་གྱི་མི་མེད་གནམ་གྲུ་ཕལ་ཆེར་ཨི་རན་ནས་ཨ་རི་ལ་ཕར་ཉོ་བའི་དུས་སུ་ཁག་པོ་རེད་འདུག་འོ་དེ་འདྲ་སོང་ཙང་དེ་འདྲའི་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཅིག་བཏང་ཤག་དེ་འདྲའི་ཉེན་བརྡ་ཙམ་བཏང་ཡང་དེ་འདྲའི་གང་ལྟར་དཀའ་ངལ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨ་རི་གི་ནང་ལ་ཡང་དེ་འདྲའི་ད་ཨི་རན་གྱི་མི་སེར་ཡིན་ན་ཡང་ཅི་ལྟར་གང་ལྟར་ད་དེ་འདྲའི་ཚོགས་པ་དེ་འདྲ་ཡིན་ས་རུ་བཏང་ཚུལ་དེ་ཨིན་ཇི་ག་ཤོད་ན་སི་ལི་པིང་སེལ་ལ། སི་ལི་པིང་སེལ་ལབ་སྐབས་སུ་ད་དེ་གི་མི་ཡིན་ན་དེ་གང་ལྟར་ཚོགས་པ་ཚོ་སྤྱིར་བཏང་ནམ་རྒྱུན་གང་ལྟར་ང་ཚོ་ད་མི་མང་དཀྱུས་མ་ནང་ལྟར་གྱི་འཚོ་བ་སྐྱེལ་དང་དེ་འདྲའི་ལས་ཀ་བྱས་ནི་གང་ལྟར་ཁོང་ཚོ་ཡང་རྒྱལ་ཁབ་གཞན་མ་གི་དེ་རེད་ད་ཅིག་བཀའ་དེ་རེད་ཁུ་ཁ་ལོ་ད་ཅིག་གང་ལྟར་བཀའ་འདྲ་བོ་ཁྱེད་ཀྱིས་གང་ལྟར་ལས་ཀ་གལ་ཆེ་ཐོག་ཏུ་སྒྲུབ་ཀྱི་འདུག་གང་ལྟར་དྲག་ཆེ་བ་རེད། འོ་ད་དེ་འདྲའི་གང་ལྟར་ཉེན་ཁ་ཨ་རི་ནང་ལ་ཡོང་གི་འདུག་ལ། ཨ་རི་ནང་ལ་ཡོང་བའི་ཉེན་ཁ་འདུག་ལ། དཔེར་ན་དེ་ཉེན་ཁ་ཡོད་པ་དེ་དང་སྲིད་འཛིན་ཁྲོམ་ཁོ་རང་ཉེན་བརྡ་བཏང་གི་འདུག་བ། ད་དེ་ཡང་དཔེར་ན་དེ་འདྲའི་གང་ལྟར་མི་ཚོགས་པ་དེ་འདྲའི་གང་ལྟར་དཀའ་ངལ་འཕྲད་ཉེན་ཁ་ཡོད་པ་དེ་རྦད་དེ་སྲིད་འཛིན་ཁྲོམ་གྱིས་སུ་ལ་ཕར་ཁག་དཀྲི་བྱེད། ད་དེ་ཨ་རི་སྲིད་འཛིན་ཇོ་བྷའི་ཌེན་ལ་ཁག་དཀྲི་བྱེད། ད་ཇོ་བྷའི་ཌེན་སྔོན་མ་ད་ས་མཚམས་ཚོ་ཡག་པོ་སྲུང་མ་ཐུབ་པ་ནི་ས་མཚམས་སྲུང་ཡས་ཚོ་གང་ལ་ད་ཅིག་ས་མཚམས་སྒོ་ཕྱེ་དེ་འདྲའི་གང་ལྟར་སྲིད་ཇུས་སྲུང་བ་ལ་བརྟེན་བྱས་ཨ་ནི་དེ་འདྲའི་གི་མི་གཞན་ཚོ་ད་ཨ་རི་ནང་འཛུལ་ཚར་ཤག་ཚོ། འོ་དེ་འདྲ་སོང་ཡང་དེ་འདྲའི་གང་ལྟར་བས་ཉེན་ཁ་དེ་ར་ཡོད་པའི་ཉེན་བརྡ་ཅིག་བཏང་ཤག་དེ་བཞིན་ད་ཐེངས་མ་ཏིག་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་འདི་ཕལ་ཆེར་ད་ཁ་སང་ད་ཚེས་11ཉིན་སོགས་ལ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་དེར་ད་ཅིག་བདེ་འཇགས་ཀྱི་ཚོགས་པ་ཡོད། ད་དེ་བདེ་འཇགས་ཚོགས་པ་ནང་ལ་ད་ཁ་སང་ཡང་ད་ཨ་རབ་རྒྱལ་ཁབ་ཚོ་ངོས་ནས་ནི་གྲོས་ཆོད་གལ་ཆེ་བོ་གཅིག་ཁུར་བྱས། ད་དེ་གྲོས་ཆོད་དེ་ག་རེ་ཁུར་བྱས་ལབ་ན། ད་དེ་གང་ད་ད་ལན་ད་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨི་རན་ངོས་ནས་ཨི་ཟི་རལ་དང་ཨ་རི་ཙམ་མ་ཡིན་པ་ནི་དེའི་རྒྱལ་ཁབ་ཚོ་གཏོར་སྐྱོན་ཞེ་བོ་ཞིག་བཏང་འདུག་དེར་སོང་ད་དེ་གི་གཏོར་སྐྱོན་བཏང་སོང་ལ་ད་ཅིག་སྐྱོན་བརྗོད་བྱས་དང་དེ་ཚོ་ག་ལ་གང་ད་བཀག་འགོག་འདྲ་བོ་བྱས་ཆེད་དུ་ཨ་ནི་དེ་འདྲའི་གྲོས་ཆོད་ཅིག་ཁུར་བྱས་པ། ད་དེ་ད་གྲོས་ཆོད་དེ་ལ་གང་ལྟར་ཁ་སང་རྒྱལ་ཁབ་13ངོས་ནས་རྒྱབ་སྐྱོར། ཨ་ནི་དེ་མཉམ་དུ་རྒྱལ་ཁབ་གཉིས་ཀྱང་དེ་ལ་གང་ལྟར་ཡིན་ཞིག་ཁས་བླངས་འདུག་ད་གང་ལྟར་རྒྱལ་ཁབ་གཉིས་ལས་ཤི་ལ་ད་ང་ཚོ་ཧ་གོ་རུ་བ། ད་དེ་ད་ལྟ་གྲོས་ཆོད་བདེ་འཇགས་ཚོགས་པ་ནང་ལ་རྒྱལ་ཁབ་གལ་ཆེ་ལྔ་ཡིན་ན་ཨ་ནི་གཉིས་དེ་ར་ཤི་ཡ་དང་རྒྱ་ནག་རེད། དེར་སོང་ཙང་ར་ཤི་ཡ་དང་རྒྱ་ནག་ད་གང་ལྟར་ཨི་རན་ལ་རྒྱབ་སྐྱོར་བྱས་ཡིན་པ་རེད། དེར་སོང་ཙང་ཁོ་གཉིས་གང་ལྟར་ཡས་བླངས་མི་འདུག་ཡིན་ན་གང་ལྟར་རྒྱལ་ཁབ་13གང་ལྟར་དེ་ལ་སྐྱོན་བརྗོད་བྱེད་དགོས་སུ་དེ་ག་ལ་གང་ཙམ་ཡང་རྒྱལ་ཁ་འདྲ་ཐོབ་རེད། དེ་ན་གང་ལྟར་རྒྱལ་ཁ་ཐོབ་པ་ཡིན་ན་ཡང་གང་ལྟར་ཡང་དེ་ཚོ་གྲོས་ཆོད་སུ་གང་ལ་ཨི་རན་གྱི་ཡང་ལྟ་སྟངས་དེ་རྦད་དེ་ལོགས་ཀ་རེད། ལོགས་ཀ་ཙམ་མ་ད་ཨི་རན་ག་རེ་ཟེར་ན་དེ་ཚོ་རྦད་དེ་གྲོས་ཆོད་ཚོ་ད་ག་སེ་དྲང་བདེན་མེད་རྒྱུ་གི་གྲོས་ཆོད་རེད་ལ། ག་རེ་ཟེར་ན་ད་ཁ་སང་དུ་ཨི་ཟི་རལ་དང་ཨ་རི་གི་དང་པོ་ཚུར་ཨི་རན་གཏོར་སྐྱོན་བཏང་སྐབས་སུ་དེ་འདྲའི་གྲོས་ཆོད་ཁུར་མཁན་དེ་འདྲའི་སྐད་ཆ་བཤད་མཁན་རྩ་བ་ཉིད་མི་འདུག་ད་ཡིན་ན་ང་ཚོ་ཨི་རན་གྱི་ཁྱོད་ཚོ་ལ་ཕར་གཏོར་སྐྱོན་བཏང་སྐབས་སུ་དེ་འདྲའི་གྲོས་ཆོད་ཁུར་ཡ་དེ་གང་ལ་ཅིག་སྐྱོན་བརྗོད་བྱས་ཚོ་གས་ད་ཁོ་ཚོ་གི་དྲང་བདེན་མཐོང་གི་མེད་མ་ག་ལ། ད་དེ་ཨིན་ཇི་སྐད་དུ་མ་ཚོ་ཕེར་ལབ་དགོས་རེད་བ། གཙང་མ་གས་མཐོང་གི་མི་འདུག་སོ། དེ་འདྲའི་གང་ལྟར་ལྟ་སྟངས་སོ་ཡང་དེ་འདྲའི་གང་ལྟར་བས་སྐྱོན་བརྗོད་འདྲ་བོ་ཅིག་བྱེད་བསྡད་འདུག་དེ་བཞིན་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ཅིག་ཨི་རན་ནང་ལ་དེ་འདྲའི་ཁ་ལོ་ད་ཅིག་གང་ལྟར་ དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ཨ་ནི་ཨི་རན་ནང་ལོགས་ཁོ་རང་ནང་ལ་ཕར་ཅིག་ད་མི་མང་ས་ཡ་2.3ཙམ་ཞིག་ད་གང་ལྟར་རྒྱལ་ཁབ་ནང་ལ་ཕར་ཚུར་སྐྱབས་བཅོལ་ལ་འགྲོ་ཡ་དང་ཕར་ཚུར་གང་ལྟར་ད་ཅིག་ཉེན་གཡོལ་ལ་འགྲོ་ཡ་དེ་འདྲའི་གང་ལྟར་ད་དཀའ་ངལ་དང་བྱུང་ཡོད་ཡང་གནས་ཚུལ་ཅིག་ཐོན་གྱི་འདུག་དེ་རྗེས་ད་ངས་མཐའ་མ་དེ་ལ་དེ་ནས་ཏིག་ཙམ་ད་འདི་མེད་ན་ང་ཚོ་འདི་ལ་མཚམས་བཞག་རོགས། འོ་འདི་མཉམ་དེ་རིང་ད་དེ་རིང་ར་བཤད་དེ་རིང་ད་ཚེས་12ཉིན་ཚོ་ལ་ཡང་ད་ཨི་རན་དེར་གསར་བརྗེ་དམག་མི་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་སྣུམ་དབོར་མཁན་གྱི་ཡང་གྲུ་གཟིངས་ཅིག་ལ་ཨ་ནི་གཏོར་སྐྱོན་བཏང་དེ་འདྲ་ཟེར་དེ་འདྲ་ཟེར་བྱས་ཙམ་མ་མི་གང་ལྟར་ཁོང་ཚོ་ངོས་ནས་བརྙན་ཐུང་ཡང་གང་ལྟར་ཅིག་བསྟན་བཞག་དེ་ཚོ་ལ་ལྟ་བའི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ཨི་རན་ངོས་ནས་གང་ལྟར་ད་མུ་མཐུད་གང་ལྟར་བས་གཏོར་སྐྱོན་བཏང་གི་ཡོད་དེ་འདྲ་གནས་སྟངས་ཅིག་རེད། དེ་ཕྱི་ད་དེ་ཡིན་ད་ལྟ་ཁ་སང་ཚེས་11ཉིན་སོགས་ལ་ད་ལྟ་ཨི་རན་དེར་གསར་བརྗེ་དམག་མི་ངོས་ནས་ནི་འཛམ་གླིང་རྒྱལ་སྤྱི་དེར་སྣུམ་དབོར་མཁན་གྱི་གྲུ་གཟིངས་གསུམ་ལ་གཏོར་སྐྱོན་ད་དེ་ནང་ནས་གྲུ་གཟིངས་གཅིག་ད་ལྟ་ཐའི་ལེན་གྱི་གྲུ་གཟིངས་རེད། འོ་དེ་འདྲ་སོང་ཙང་ད་ལྟ་ཁ་སང་ཐའི་ལེན་གྱི་གྲུ་གཟིངས་གཏོར་སྐྱོན་བཏང་ཙང་ཐའི་ལེན་ངོས་ནས་ད་གང་ལྟར་ཨི་རན་ངོས་དེ་ལ་གང་ལྟར་དགོངས་དག་ཚོར་ཞུ་གི་ཡོད་དེ་འདྲ་ཡང་གང་ལྟར་ཅིག་རེ་བ་ཚོར་རྒྱག་གི་ཡོད་གནས་ཚུལ་ཅིག་དེང་དེ་ཙམ་མ་ཡིན་པར་ད་ཐའི་ལེན་ནང་ལ་ཡོད་རྒྱུ་ག་ནི་ཨི་རན་གྱི་དེ་རེད་གཞུང་ཚབ་ཡང་སྐད་བཏང་དེའི་སྒང་ལ་འགྲེལ་བཤད་ཚོར་རྒྱག་གི་ཡོད་དེ་འདྲ་ཡང་གནས་ཚུལ་དེ་འདྲ་ཅིག་དེང་གི། ད་ནི་ད་ཨི་རན་གྱི་ལ་ཡ་ཆ་ན་ག་ལ་ཟེར་ད་དེའི་གྲུ་གཟིངས་དུ་སྤྱིར་བཏང་ད་ཐའི་ལེན་དུ་དེ་བདག་པོ་ཐའི་ལེན་རེད། དེ་ན་ག་ད་དེའི་གྲུ་གཟིངས་དུ་ཐོག་ཏུ་བས་དེ་ཁོ་མིང་ཙམ་ཞིག་མིང་ཁོ་ལོགས་ཀ་ཡོད་ཙམ་མ་གཏོགས་དེ་ཚོ་བས་དེ་ཨ་རི་དང་ཨི་ཟི་རལ་གྱི་ཆེད་དུ་ལས་ཀ་བྱེད་མཁན་རེད་ཤག་དེ་འདྲའི་གང་ལྟར་ཁོ་ཚོ་འགྲེལ་བཤད་བརྒྱབ་བྱས་ནི་གཏོར་སྐྱོན་ཞིག་བཏང་གི་ཡོད་གནས་སྟངས་ཅིག་རེད། འོ་ལགས་སོ། ད་དང་པོ་དེ་ལ་ངས་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་དེ་ན་ད་དུང་དེ་ལྟར་རྗེས་ལ་ཕལ་ཆེར་ཡང་གནས་ཚུལ་དེ་སླེབས་ཐུབ་ཁོ་རེ་དེ་ཚོ་སླེབས་ན་ངས་ཡང་ཁོ་རེ་བརྙན་ཐུང་བཟོས་ཚང་མ་ཅིག་སྐོར་ཅིག་འོ། དེ་ཕྱི་ད་དེ་ཡིན་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་ངས་ལ་ནི་ངས་བརྙན་ཐུང་བཟོ་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ན་ད་དེ་ད་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་བརྒྱུད་སྐུར་བྱས་ན་དེ་ཙམ་མ་ཡིན་པ། ད་ཅིག་དགའ་རྟགས་དང་མཆན་དུ་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ནི་ཚང་མ་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ད་ཡང་ང་ཚོ་ཡང་སང་ཉིན།